འདི་རྒྱ་གར་ཀོ་ཀོ་ནཊ་སྡོང་པོ་ཚོ། ཀོ་ཀོ་ནཊ། ལིམ་བུ་ཨེ་འདྲ་ཡག་པོ་སྐྱེས་ཤག་ཚ་བ་གི་ལ། ད་དེ་རིང་ང་ཚོ་གྲུ་གཟིངས་ནང་འགྲོ་ཡས་བྱེད་དེ་ཡ། གྲུ་གཟིངས་ནང་ལྟ་ག་འགྲོ་དེ་ཡ། ད་ག་འདྲ་ག་འདྲ་དེ་ཕ་གི་ལ་སྟོན་གྱི་དེ་ཆོག་ར། གྲུ་གཟིངས་ཆེན་མོ་ནས་འགྲོ་ཡིན་ད། ད་དེ་རིང་གྲུ་གཟིངས་ནང་འགྲོ་ཡས་བྱེད་དེ་ཡ། གྲུ་གཟིངས་ཆེ་ན་ཅིག་འགྲོ་བསམ་སོང་ར། ལྟ་གི་དེ་བྱེད་ཡིན། ད་ལམ་ཁ་འགྲོ་དེ་ར། གྲུ་གཟིངས་དེ་ཧོ་ཊེལ་ནས་སྐར་མ་40་འགྲོ་བ་ལ་ཊེག་སི་ནང་འགྲོ་མེད། གོམ་པ་རྒྱག་སླེབས་མ་དེ་ནི་ཕ་ཆེར་གོམ་པ་རྒྱག་སླེབས། ད་ལྟ་དེ་རྩ་གྲུ་གཟིངས་འགྲོ་མཐོང་གི་འདུག་ར། ད་དེ་ཙམ་ཅིག་ཚ་བ་ཡིན་མིན་ཧ་གོ་ད། ཤིང་སྡོང་དེ་ཚོ་ག་འདྲ་རེད། ང་ཚོ་རྒྱ་གར་འདི་ཡག་གི་ཀོ་ཀོ་ནཊ་སྡོང་པོ་རྒྱག་ཉར་ས། ཚ་བ་ཞུ་འདུག་ཞུ་གི་ད། ད་ཆུ་མང་པོ་རྒྱས་མ་ད་དེ་རིང་གྲུ་གཟིངས་ནང་ཅིག་འགྲོ་བ་བསམ་སོང་། ཨ་ཁྱེད་རང་ཕ་གི་ལིག་ར་སྟོན་གྱི་འདུག་ཞོག་རོགས། ཚང་མ་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ཞུ་ཡིན། ད་ལྟ་བར་དུ་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ད་ད་ལྟ་བར་གྲུ་གཟིངས་ཕ་གི་འདུག་གྲུ་གཟིངས་ཚང་མ་ཕ་གི་འདུག་ཞིག་ལ་ད་སྐད་ཆ་དྲིས་ཕ་གི་འགྲོ་གི་མི་ཧ་གོ་མ་སོང་། སྐད་ཆ་ཅིག་དྲིས་གོ། འདི་ལུང་པ་ལ་མེ་ཏོག་ད་ཀ་ལར་འདྲ་མི་འདྲ་སྐྱེས་ཤག་མེ་ཏོག་མ་འདྲ་དེ་འདུག་ད་ཨི་ཊ་ལི་གི་མེ་ཏོག་ཏིས་པར་ཞིག་ན་ཁྱེད་རྣམ་པ་ལ་ལྷོད་ལྷོད་ཆགས་འགྲོ་ར། ད་ཕ་གི་གྲུ་གཟིངས་ཆེ་ཕ་གི་ད། གྲུ་གཟིངས་ཆེ་འཛུམ་ཞིག་འཐེན་རོགས། ད་དེ་རིང་ཕ་གི་ན་འགྲོ་ཡིན་ན་གྲུ་གཟིངས་ཆེན་པོ་ཞིག་ཟ་དུས་ཁ་ཚོད་ནས་ཕ་གི། ཕ་གི་ལིག་ར་སྟོན་གྱི་འདུག་བྱེད་གོ། དེ་རིང་མཐའི་རྒྱ་མཚོ་དཀྱིལ་མ་འཁྱམ་འགྲོ་ཡིན་ད། ད་གྲུ་གཟིངས་འདྲ་མི་འདྲ་དེ་ཚོ་གྲུ་གཟིངས་རྫིག་པོ་དེ་འདི་ད་སྔོན་ཆད་སོང་གྲུ་གཟིངས་འདྲ་མི་འདྲ་ཉན་འདུག་ད་ཨི་ཊ་ལི་གྲུ་གཟིངས། ད་གྲུ་གཟིངས་རྫིག་པོ་ཅིག་ཚད་ག་ལས་དེ་ཡོད་ད། གྲུ་གཟིངས་ག་བར་འགྲོ་དགོས་ཡིན་མིན་ལྟ་ག་ལས་དེ་ཡོད་ད། དེ་འདྲ་ཧ་གོ་མི་འདུག་ད། གྲུ་གཟིངས་ཅིག་ནང་འགྲོ་ཡ་ཡིན་ཏེ། ནས་ག་བར་འཛུལ་དགོས་ཡིན་མིན་ད་ལྟ་འགོ་ཚུགས་མི་འདུག་ཞུ་ཡ་ཡིན། ད་ལྟ་གི་ད་གི་བྱེད་དེ་ཡོད། གྲུ་གཟིངས་ཡག་ག་ཅིག་ཆེན་པོ་ཅིག་རག་ན། ནི་འགྲོ་ལེ་རོ་དེ་གྲུ་གཟིངས་ད་མ་ཡིན། ཅིག་ཅིག་ཙི་ག་ད། དེ་པ་ཅིག་སོ་མར་ད་འོང་ནི་སོ། འོ་ཉ་ཚེ་བ་གྲུ་ས། ད་གྲུ་གཟིངས་ད་མང་པོ་འདུག་ད་འགྲོ་མཁན་ཞེ་དྲག་མི་འདུག་ད། དེ་རིང་གང་ཡིན་ཟེར་ན་གཟའ་ཟླ་བ་རོ། གྲུ་གཟིངས་འགྲོ་མཁན་ཞེ་དྲག་མི་འདུག་ཨོ་ད་དེ་ཁོང་ཚོ་ས་ཀིམ་ཉག་ཧ་འོ་ཇོ་ལེ་སོ་ད། སེམས་ནི་ཡག་པོ་འདུག་ད་ད། པ་ནོ་མ་ར་ཏེ་ད་དེ། ཏ་ལེ་ནོ་ཏ་ལེ་ནོ་ས་དེ། དེ་པར་གང་འདྲ་སོང་ཙང་། དེ་འདྲའི་འདྲ་བོ་རེད་དེ་ད། ད་ཡིན་ན། སེམས་ནི་ཡག་པོ་འདུག་ད་ད་ཁང་པ་དེ་ཚོ། མཚན་འགྲོ་གི་ཟེར་ད་ད་སྒོ་རྒྱག་ཤོག་ད། འདི་ད། མི་དེ་སེམས་ཚོགས་རེད། འདི་ནི་མ་ཚང་མ་ཐལ་རྒྱ་མཚོ། རྒྱ་མཚོ་རྩར་སླེབས་ཤག་ད་གྲུ་གཟིངས་ནང་གཅིག་འགྲོ་དགོས་སོང་བྲོས་ར་མ་སྟེར་ཡ། ཁ་ཤས་སྒོ་རྒྱག་ཡ་རེད་ལབ་སོང་། ཁ་ཤས་སང་ཉིན་ཡོད་རེད་ལབ་སོང་། འགོ་ཚུགས་མ་སོང་། ཚང་མ་དགོངས་འགལ་མེད་པ་ཞུ་ཡ་ཡིན། གྲུ་གཟིངས་ནང་འགྲོ་ཡ་རག་མ་སོང་ར། མཐའི་རྒྱ་མཚོ་སོ་སོ་བསྟན་ཡ་ས་དེ་དེ་ཁྱེད་རྣམ་པ་ལ། རྒྱ་མཚོ་སྟོན་འོང་དེ་གྲུ་གཟིངས་ཕ་ཡི་ཆེན་པོ་འགྲོ་ཡ་འགྲོ་གི་འདུག་ཨ་ཡེ་གྲུ་གཟིངས་ནང་འགྲིག་རོགས་ཟེར་དེ་འགྲོ་ར་མ་སོང་། གྲུ་གཟིངས་སང་ཉིན་འགྲོ་གི་ཟེར་ཡ་དེ་རིང་ཡོད་མ་རེད་འགྲོ་གི་ཟེར། སང་ཉིན་ལྟ་ཡ་དང་ཅི་ལ་ཡ། ཅེག་བྱེད་ཡ་ཡིན། འདི་ལ་ཚ་བ་དང་དེ་ཚོ་ཞུགས་འདུག་ར། འདི་ཆུ་རྩ་ལ་ག་ཚོད་རྒྱག་གི་རེད་དེ་མ་ལས་རེད་དེ། འདི་ལ་ཆུ་ག་ཚོད་རྒྱག་གི་རེད་ཐལ་རྒྱ་མཚོ་མི་དེ་ཚོ་མང་པོ་བསྡད་རེད་དེ། ཨེ་ཅི་དེ་ཚོ་ད་དེ་བས། ཨ་མ་དང་བུ་མོ་དང་ཚང་མ་བསྡད་ཤག་ད་རྒྱ་མཚོ་ལ་མཐའ་མེད་ས་མཐའ་རྒྱ་མཚོ། འོ་འདི་འདྲ་རེད་ཤག་ལ་ཉེ་རྣམ་པ་ཚོ་ད་དེ། སིན་འདི་འདྲའི་རེད་ཤག་ད་སན་རེ་མོ། ང་ཚོ་ས་རྒྱབ་ལོགས་ཕར་སླེབས་ད་ཐར་ངོ་འདི་རེད་ལེ། མའི་གོཌ་ད་འདི་བ་དེ་ལས་ཚར། གྲུ་གཟིངས་ཕར་བས་དེ་འགྲོ་བ་སོང་ས་བས་ཆེན་པོ་ཞིག་དང་། དེ་ནས་ཅིག་འགྲོ་བ་སོང་དེ་བྲོས་ར་མ་སྟེང་ཡོད་འགྲོ་ཞིག་སྟེང་བ་ཡོང་དེ། དེ་རིང་ཡོད་མ་རེད་འགྲོ་བ་ལ་སང་ཉིན་ཡོད་ལ་སོང་། ད་སང་ཉིན་ལྟ་གི་དེ་ཅིག་ཡིན་འགྲོ་ཡ་ར་ན་འགྲོ་ཡ་མ་འགྲོ་ཡ་མ་ར་ན། ད་ཆུ་རྒྱན་འདི་རེད་ལེ། ད་རོགས་པ་ཁ་ཤས་ཁྱོད་ཆུ་རྒྱས་ཟེར་མ་སེམས་ཁྲལ་ཤོར་དུས་ཆུ་དེ་ཁ་ཤས་རྒྱས་རྒྱས་རེད་ཤག་ཆུ་དེ་ཤི་མ་ཤི་མང་པོ་རྒྱས་ཡིན་པ། འོ་འདི་འདྲ་རེད་ཚང་མ། ད་དེ་རིང་གི་གནམ་གཤིས་ཚ་གྲང་དང་དཔེ་མི་སྲིད་ཚ་བ་ཤུགས་ཆེན་པོ་འོ་སུ་ད་རེད། 30། ད་33་སོང་བ་ན་རེད་ཤག་ག་དུས་ཡིན་ན། ཚ་བ་ཚ་གྲང་ད་དེ་ཤིང་ནགས་ཚང་མ་རྦད་སྐམ་ཚར་ཤག་འོ་འདི་འདྲ་རེད། ད་དེ་ད་སན་རེ་མོ། སན་རེ་མོ་ཟེར་ན་འདི་འདྲའི་འདྲ་བོ་རེད། ད་མཐའ་ཡི་རྒྱ་མཚོ་ཆེ། ཆུ་ག་ཚོད་རྒྱས་ཐུབ་ཐུབ་ནས་ཡག་པོ་འདུག་ད་ཚ་ཁུ་ཞུགས་འདུག་ཁ་སང་མི་ཞུགས་འདུག་གཟའ་ཉི་མ་རེད་བ། ད་དེ་རིང་གཟའ་ཟླ་བ་ར་མི་ཉུང་བ་འདུག་དགོང་དག་ཆུ་རྒྱག་ག་འགྲོ་ཡ་ཡིན། ད་དེ་ན་ང་དེ་དགའ་དགའ་ཉིན་འཆམ་འཆམ་ཞུགས་འགྲོ་ས་ཡིན་པ། ཐང་ཡོད་ཆེས་ལ་སྟ། གོམ་པ་རྒྱབ་རྒྱབ་རྒྱབ་སླེབས་འདི་ལ། འདི་འདྲ་རེད་འོ། ད་འཆམ་འཆམ་འགྲོ་ད་ལོག་འགྲོ། ད་དེ་ཤིང་སྡོང་ཚང་མ་མྱ་ངན་བྱས་ཏེ་ད་གནམ་གཤིས་ཚ་དྲགས་ནས་ཡོད། ཤིང་སྡོང་ཚང་མ་མྱ་ངན་རེད་བཞག་ལེ་ད། མྱ་ངན་གྱི་ཤིང་སྡོང་། ཁྱད་མཚར་པོ་རེད་ཤག་ཤིང་སྡོང་ཚང་མ། སེམས་པ་སྐྱོ་ཡིན་ཟེར་ད་ཚ་བ་ཚ་དྲགས་ནས་ད་ཅིག་སྐད་ཞིག་ཡ། སའི་འགྲོ་ཅིག་སྐད་ཞིག་ག་རེ་ཡིན་གང་ཞིག་ད། ཀ་པུ་ཏར་ཇ་ཇ་ཇ། ཀ་པུ་ཏར་ཨ་ཨ་ཨ། ཀ་པུ་ཏར་ཇ་ཇ་ཇ། ཀ་པུ་ཏར་ཇ་ཇ་ཇ། ད་ལྟ་དགོང་དག་གི་གནམ་གཤིས་འདི་འདྲ་རེད་ཤག་ཚ་བ་35་འདུག་ཚ་བ་ཤུགས་ཆེན་པོ་འདུག་དེ་ནས་མར་འགྲོ་བསྡད་ཡ་ནང་འགྲོ་བསྡད་ཡོད། ཁྱེད་རྣམ་པ་སྟོན་གྱི་ཡོད་ར། ད་གལ་སྲིད་ཁྱེད་རྣམ་པ་ཡང་རྒྱ་མི་རྒྱ་གར་ཁ་ལག་ཟ་མཁན་འདྲ་བོ་བྲོ་ན་ཟ་ནི་ར་མོ་ལས་པ་ཡིན་ན་བཙན་དུརམ་འགྲོ་འདུག་ར། རྒྱ་གར་ཁ་ལག་ད་ཅི་མི་འདུག་ད་པ་ཀི་སི་ཐན་ག་ཅིག་ཁ་ལག་འདུག་ད་ཀེ་བབ་ནས་རྒྱ་གར་དང་གཅིག་པ་གཅིག་རྐྱང་ཞིག་ཁ་ལག་ཡག་པོ་འདུག་གོང་ཁེ་བོ་བྱས་ཞིམ་པོ་འདུག་རྒྱལ་ས་འགྲོ་ན་ཐག་ཉེ་བོ་རེད་ཤག་ང་རྩ་ནས་སྐར་མ་20་གོམ་པ་རྒྱག་འགྲོ་འདུག་ར། རྒྱལ་ས་སླེབས་འདུག་འོ་འདི་འདྲ་རེད། ད་འདི་མེ་ཏོག་དེ་འོ་འདི་གཞིས་ཆགས་ལ་སྐྱེས་ཡོད། འདི་མེ་ཏོག་དེ་དེ། མེ་ཏོག་དེ་མང་པོ་སྐྱེས་ཤག་གཞིས་ཆགས་ལ་ཡོད། དེ་ཀེ་ལ་ད་དེ་ཀེ་ལ་སྡོང་པོ། ཁ་སང་ངས་དཔེ་བཞག་ཀེ་ལ་སྡོང་པོ་ད་དེ། ཚ་བ་ར་ད་ཀེ་ལ་སྐོར་སྐྱེས་ཤག་ཚ་བ་ཤུགས་ཆེན་པོ་ར། ཚ་བ་35་ན་རེད་ཤག་ད་ཚ་གྲང་། ཧང་སང་ཡ་རེད་ཤག་ད་ཞོགས་ཀས་ཆུ་རྒྱག་ཚད་ཀྱི་ཡིན་པ། ཆུ་རྒྱག་ཚད་ཀྱི་ཡིན་ར། ཆུ་རྒྱག་བྱས། ད་འདི་ནས་མར་ནང་ལོག་འགྲོ་གི་ཡོད། ཨ་མ་ས་བ་ལས་གྲང་མོ་འདི་ཡ། ཕྱི་ལོགས་ལས་ཧོན་ཏེ་འདྲ་ཞིག་ཁ་ཤས་ཡང་ཆུ་རྒྱག་ག་ལས་བྱས་ན་རོ། འདི་རྩ་ལ་པར་ཀིང་ཡས་ཆེན་པོ་འདི་རོ། མཚོ་རྩ་ལ་འགྲོ་བར་ད་པར་ཀིང་ཡས་ཆེན་པོ་འདུག་ད་པར་ཀིང་པེ་ཤ་ག་ཚོད་བླུག་དགོས་མེད་འདི་ཧ་གོ་མ་སོང་རོ། འདི་ཚང་མ་པར་ཀིང་རེད་ཤག་རྒྱལ་ས་ཁ་ཤས་པར་ཀིང་། སན་རེ་མོ་གི་པར་ཀིང་རེད་ཤག་འདི་རྩ་ལ་ལྕགས་རྟ་གཡར་ཡ་འདུག་སེ་ཀལ་ཚང་མ་གཡར་ཡ་འདུག་འདྲ་མི་འདྲ་སེ་ཀལ་བཏང་ཤག་སེ་ཀལ་གཡར་ཡ་འདུག་རོ། པར་ཀིང་ལ་སེམས་ཁྲལ་མི་འདུག་ཞེས་ཚང་མ་ཐའི་རྒྱལ་ས་རྩ་ཁོ་རང་ལ་པར་ཀིང་ག་ཚོད་དགོས་དགོས་འདུག་ཨི་ཊ་ལི་སླེབས་ར། ཨི་ཊ་ལི་བི་ཡར་ཞིག་གཏོང་འདོད་ད། ཨི་ཊ་ལི་བི་ཡར་དེ་སྐད་གྲགས་ཆེན་པོ་རེད་ཟེར་ད་དེ། ཐའི་རྒྱལ་ས་ཟུར་ལ་ཨི་ཊ་ལི་སླེབས་ན་འདི་མ་མཐོང་ན་ད་བརླག་ཁ་ཡིན་མི་འདུག་གནམ་གཤིས་ཚ་དྲགས་ནས། ད་འདི་རེད་ཟེར་དེ་ཨི་ཊ་ལི་པོ་ཞིག་ཟེར་ད་དེ། འདི་སྐད་གྲགས་ཞེ་པོ་རེད་ལབ་ཀྱི་འདུག་ད། འདི་འདྲའི་འདྲ་བོ་ཅིག་འདི་དེ་ཐའི་རྒྱལ་ས་ཟུར་ཚ་བ་ཞེ་པོ་འདུག་ད། ཚ་བ་གི་ལ་ལྷོད་ལྷོད་ཀྱི་བསྡད་དེ་ད་སོབ་སོབ་བྱས་ནས་ཡ། ད་ལྷན་རྒྱས་རྣམ་པ་ཚང་མ་ཞུ་དྲན་གྱི་འདུག་ལབ་ཀྱི་ད། ད་ང་བདེ་བོ་བདེ་རྐྱང་ཡིན་ད། ཞེ་དྲག་དྲན་དགོས་མ་རེད། ད་ངས་ཁྱེད་རྣམ་པ་འདི་ཁོར་ཡུག་འདི་ག་འདྲའི་ག་འདྲ་འདུག་བརྙན་ཐུང་ཕུལ་གྱི་ཕུལ་གྱི་བྱས་རོགས། དེ་ནས་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཐའི་རྒྱལ་ས་ལ་རྒྱབ་སྐྱོར་མང་གནང་། ཐའི་རྒྱལ་ས་ལ་མཐའ་མི་འདུག་རྒྱབ་སྐྱོར་ཡང་མཐའ་མེད་སྐྱོར་ཞིག་གནང་རོགས་གནང་ཞུ་ཡིན་ཚང་མ་ལ་ཡ། ཡིན་གཅིག་མིན་གཅིག་བརྙན་ཐུང་ལྟ་ཚོད་ཅིག་ལ་དགའ་རྟགས་ཡིན་གཅིག་མིན་གཅིག་གནང་རོགས་གནང་། ཚང་མ་ལ་དགའ་རྟགས། དགའ་རྟགས་གང་མང་མང་གནང་རོགས་གནང་ཞུ་ཡིན་རོ། ངེད་ཀྱི་སན་རེ་མོ་གི་ད་ཙན་ཏྲོམ་གི་ད་ལྟད་མོ་ཁ་ཤས་ཁ་ཤས་རྒྱག་ཤེས། འདི་ཚང་མ་བླུག་ཆོག་པ་དང་ཁྱེད་རྣམ་པ་ཚང་མ་སྤྲོ་པོ་ཡིན་རེ་བ་ཡོད། ཡ་ད་ད་རིང་གི་གནམ་གཤིས་དེ་འདྲའི་ཚ་བ་ཞེ་པོ་དེ་ད་ལྟ་དེ་མི་ཚང་མ་ཆོས་རྒྱན་ད་ཡ། ད་ལུང་པ་འདིར་ཡོད་ནི་མིན་ཚོ་རེད་ཤག་དེ་ང་ཚོ་གཞིས་ཆགས་ལ་འདི་མེ་ཏོག་དེ་ཞེ་པོ་སྐྱེ་གི་ཡོད་དེ། འདི་མེ་ཏོག་དེ་དེ་ལ་ཞེ་པོ་དར་གི་འདུག་འདི་མ་སེ་ཀལ་དེ་ཞེ་པོ་དར་གི་འདུག་ཡ། ད་ལུང་པ་དེ་ཤུགས་ཆེ་སེ་ཀལ་བཏང་འགྲོ་གི་རེད། སེ་ཀལ་ཡོད་ས་མང་མང་ཡོད་དུ་ར། སེ་ཀལ་བཏང་འགྲོ་ཡ་རེད་ཤག་སེ་ཀལ་བཏང་འགྲོ་ས་དཔེ་ཡག་པོ་འདུག་སེ་ཀལ་བཏང་ཤེས་ན་ཡ། སུ་རེ་སོན་ཕ་ཀུན་འདྲེད། ཨེ་ཆུ་ད་གནམ་གཤིས་ཆུ་གི་ཁ་ཆ་ཁ་ཆ་ད། འདི་འདྲ་རོ་ད་ད་རེས་ངའི་གནམ་གཤིས། སེ་ཀལ་བཏང་ཤེས་ན་སེ་ཀལ་དཔེ་ཡག་པོ་འདུག་ཡ་རེད། ཡ་ཀོ་ཀོ་ནེཊ་གི་ཤིང་སྡོང་ག་འདྲ་མང་པོ་སྐྱེས་ཤག་འདི་ཐོང་ར་ཞེ་ཆ་དྲན་ཡ་བྱེད་བ། ཀོ་ཀོ་ནེཊ་ཤིང་སྡོང་དེ་ཀོ་ཀོ་ནེཊ་འདྲ་དང་མ་རེད་འདྲ་བོ་དཔེ་འདུག་ཁོ་ཚོ་དེ་ཤིང་སྡོང་ཁ་ཁ་རེད་ཤག་ན་ཀོ་ཀོ་ནེཊ་བཟོ་ལྟ་དེ་ཚོ་ཡ་ཡི་འདྲ་བོ། ཉག་གོ་ཡི་དེ་ད་ད། ཀོ་ཀོ་ནེཊ་ཐོང་ལ་ཡ་ཞེ་ཆ་དྲན་ཡ་བྱེད་བ། ད་དེ་ས་ཆ་དེ་ར་གོ་བ་དང་གཅིག་པ་གཅིག་རྐྱང་ཤིང་གོ་བ། གོ་བ་ཡ་ཡི་འདྲ་བོ་དེ་ཡ་གོ་བ་མཚོ་རྒྱན་ད་དེ་མི་དེ་ཚོ་ཚང་མ་ཆུ་རྒྱན། ད་གོ་བ་ལ་ན་གཅིག་པ་གཅིག་རྐྱང་ད་གོ་བ་ཟེར་འདི་རེད་བརྗོད་ད། སྐྱིད་པོ་འདུག་སྐྱིད་པོ་འདུག་ལྷན་རྒྱས་རྣམ་པ་ཚོ་དེ་ཚོའི་ནང་ད་དེ་འཆམ་འཆམ་ཕེབས་ན་ས་ཆ་ཡག་པོ་འདུག་ཞུས་འདུག་སན་རེ་མོ།